ཨོ། ཚང་མ་ལ་འཚམས་འདྲི་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ས་ཆ་འདི་འདྲ་ཞིག་སླེབས་བསྡད་ཡོད། སུད་སི་གི་ས་ཆ་སྐད་གྲགས་ཆེན་པོ་ཅིག་རེད། ད་རི་སྒང་ལ་དེ་རིང་གུར་ནང་ལ་ཉལ་ག་ལེན་ད་སོབ་སོབ་བྱས་ནས་ཡོད། ད་གུར་ནང་ཡུན་རིང་པོ་ཅིག་ཉལ་རེད་མ་སོང་། སྔོན་མ་ང་དེ་འདྲའི་འགྲོ་ཡ་དཔེ་དགའ་བོ་ཡོད། ད་ལོ་གཉིས་འགྲོ་སོང་། དེ་འདྲའི་ཅེས་བྱས་ར་མ་སོང་། ད་འོང་ཧོབ་གང་འགྲོ་བཞིན་པ། མཚམས་དང་དེ་འདྲའི་འདྲ་བོ་འགྲོ་ན་སྐྱིད་པོ་འདུག་ཡ། ས་ཆ་དེ་འདྲའི་སྐྱིད་པོ། རི་དང་ཆུ་དང་དེ་འདྲ་བྱས་ན་དཔེ་སྐྱིད་པོ་འདུག་ར། འོ་དེ་འདྲ་ཡིན་ཙང་ད་དེ་ཀེམ་པིང་གྱི་གུར་ཅིག་ཕུབ་ག་ལེན་པ། འོ་འདི་འདྲ་རེད་ཤག་ས་ཆ་དེ་དེ། ས་ཆ་ཧང་སང་ཡག་པོ་འདུག་འགྲིག་ཤག་ས་ཆ་ཡོ། འོ་འདི་འདྲ་རེད། འདི་གྲང་མོ་འདུག་ད་འདི་ན་ཡོ། དུག་ལོག་འདི་ཚོ་དྲོན་པོ་ཁྱེར་དེ་དཔེ་གལ་ཆེན་པོ་རེད་ཤག་དཔེ་སྐྱིད་པོ་དང་གཉིད་ཁུག་ར་བ་ཆུ་རྒྱུག་ཆུ་དང་ཆར་ལ་ར། གཉིད་ཡེ་ཡག་པོ་ཁུག་འདུག་ར། འདི། ངས་ག་ཅིག་གུར་དེ་རེད། གུར་དེ་བཞག་ཡོད། གུར་དང་པོ་ད་སྤུ་ཡིན་པ། མོ་ཊ་དེ་བཞག་བཞག་ད། འོ་འདི་འདྲ་བྱས་ད་སོབ་སོབ་བྱས་འདི་དེ་ར། ཨ་ནི་ངས་རྗེས་ལ་ག་རེ་ག་རེ་བྱེད་དེ་ཁྱེད་རྣམ་པ་ལ་སྟོན་གྱིན་སྟོན་གྱིན་བྱེད་འོ་ར། ཀེམ་པིང་གི་ག་ནས་ག་ནས་བྱེད་དེ་སྟོན་གྱིན་སྟོན་བྱེད་གོ་ཚང་མ་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས། རི་སྒང་ལ་རྩམ་པ་དེ་འདྲའི་ས་སྐོར་ད་དེ་ཐབ། ད་མི་སྐད་གྲགས་ཆེན་པོ་དེ། སྔོན་མ་ཡུ་ཊུབ་ནང་མི་སྐད་གྲགས་ཆེན་པོ་དེ་ཁོང་དེ་ཨ་ཁུ་ལགས་དེ་རིང་དེ་ང་གཉིས་ད་རི་སྒང་ལ་དེ་འདྲའི་སྐྱིད་པོ་བཏང་དེ་ཡོད་ད། མཚམས་མཚམས་དེ་འདྲ་འགྲོ་ན། མཚམས་མཚམས་དེ་འདྲ་འགྲོ་འགྲོ། རླུང་འདྲ་ཁོར་ཡུག་གཙང་མ་འདྲ། རི་གི་ས་ཆ་སྐྱིད་པོ་རོ། གཟུགས་པོ་གུ་ཡངས་པོ་འདྲ་འདྲ། ད་འགྲོ་གོ་འགྲོ་གོ་བསམ་ལ་བསམ་བསམ་ན་ལེགས་མི་འདུག་འགྲོ་ཤ་ན་ཡག་ཤོས་རེད་དོ། རེད། སྐྱིད་པོ་ཡོད་རེད་ད། མི་ཚེ་གཅིག་མ་ཤི་མ་རོ། མི་ཚེ་སྐྱིད་ཟེར་དེ་སྐྱིད་ཟེར་དེ་རིང་པོ་རེད། སྐྱིད་ཟེར་དེ་སང་ཉིན་དང་གནངས་ཉིན་གི་དུས་ཚོད་རེད། རོ། ཞེ་དྲག་ཞེ་དྲག་ཏན་ཏན་ཁྱི་མེད་རེད། ཞེ་དྲག་ཞེ་དྲག་སྒོར་མོ་དང་ཆ་ཅིག་བཀོད་གཙང་མ་ཞིག་ཟ་ཚར་ར་དེ། པེ་ཤ་ལ་མགོ་ཁུ་ག་ཚེ་ན་ཉི་མ་གཅིག་པེ་ཤ་འགན་མགོ་ལ་བཞག་འགྲོ་ཡ་རེད། མིག་ལོ་བལྟ་ནས། རོ་ཡ། མིག་ཆུ་བཏང་ནས་འགྲོ་ཡ་དེ་དུས་བསམ་བློ་ཚང་མ་སེ་ལེ་རེད། སྒྲུབ་རྫོགས་ཚར་ར། སྒྲུབ་རྫོགས་ཚར་རེད་དེ་ནི། ད་དངོས་གནས་སོ་ཨའུ་ཞིམ་ཉག་ཨའུ་ས་ཡི་ཐོ་ད་རྩམ་པ། དེ་འདྲ་རེད། ད་ཡིན་ན་འདྲེ་ས་ཁུལ། རྩམ་པ་འདྲ་བྲོ་བ་བྲོ་ཡག་པོ་རེད་དོ། ཡ་ཡ་ད་ངས་རྩམ་པ་ཅིག་ཟ་བ་དེ། རྒྱབ་ལོགས་ས་ཆ་ད་ནི་འདི་འདྲའི་འདྲ་བོ་ཞིག་འདུག་ར་དེ། ད་དེ་ཚོ་མི་ངོ་མ་ནི་མོ་ཊ་བཞག་གི་འདུག་ཨ། འདི་ས་ཆ་མིང་ཡུ་ལེར་པཱས་ལབ་རེད་ཡ། ཡུ་ལེར་པཱས། ཡུ་ལེར་པཱས་མ་ལོ་ལམ་ཁ་དེ་གི་རེད་ཡ། ནི་ཁྱེད་ཚོ་ཚང་མ་ཡང་ཁ་ཤས་འགྲོ་མཁན་འགྲོ་ན་འདི་ཚང་མ་གུར་ཕུབ་ས་རེད། འདི་ཚང་མ་གུར་ཕུབ་ས་རེད། ས་ཆ་དཔེ་ཡག་པོ་འདུག་ནི་གསང་སྤྱོད་རྒྱབ་ལོགས་འདུག་ཡ། གསང་སྤྱོད་ཁྲུས་ཁང་། འདི་ཡང་ཁ་ཤས་ཧ་གོ་ཡ་ཆེད་དུ་ལ་ཡོད་རོ། ང་ཚོའི་འགྲོ་ནི་གུར་དེ་ཕུབ་བཞག་ཡིན་པ། མདང་དགོང་མཚན་ལ་ཕུབ་ཡིན་པ། ཆུ་ཚོད་མཚན་ཆུ་ཚོད་10པ་སླེབས། གུར་དེ་ཕུབ་ཚར་ཡིན་ར། མོ་ཊ་དེ་བཞག་བཞག་ད། འོ་འདི་འདྲ་བཞག་ས་ཆ་ད་ཧང་སང་སྐྱིད་པོ་འདུག་འདི་ནི་མ་གོམ་པ་རྒྱག་འགྲོ་ས་དཔེ་ཡག་པོ་རེད་ཡ། དེ་གང་གི་གོམ་པ་རྒྱག་འགྲོ་ས་ཡོད་རེད། ཕ་ཆོས་ཕྱོགས་ལ་གོམ་པ་རྒྱག་འགྲོ་ས་ཡོད་རེད། འདི། སྔོན་མ་ང་ཚོ་གུར་དེ་ལ་ཕུབ་བསྡད་ཡིན་པ་དཔེ་སྐྱིད་པོ་རེད། ད་སུད་སི་ལ་འདི་འདྲ་ཡོད་རེད་ས་ཆ། ཤིང་ནགས། མི་ཁ་ཤས་འདི་འདྲ་ཉོས་བཞག་འདུག་ཁ་ཤས་དེ་འདྲ་ས་ཆ་ཉོས་ར་དེ་འདྲའི་བཞག་བཞག་འདི་འདྲ་མང་པོ་འདུག་ཁོ་ཚོ་གནས་གང་བསྡད་ཆོག་ཆོག་ཡ། ཁ་ཤས་ལིར་ཉུང་ངུ་འདུག་ལ་ཡ། ས་ཆ་བདམས་བཞག་བཞག་དེ་འདྲའི་བྱས་ནས་གཡར་བཞག་ཡོད་ཟེར། འདི་ནི་མ་ཁ་ཐུག་འགྲོ་ན་ཡུ་ལེར་པཱས་སན་མོ་རེས། སན་མོ་རེས་ཀྱི་ལམ་ཁ་ཁྱིག་རེད། ཁྱེད་རྣམ་པ་ཡང་ཁ་ཤས་ཡང་ཧ་གོ་བ་ར་དེ་ལ། འདི་མིང་ས་ཆ་མིང་བི་ཨོ། བི་ཨོ་འགྲོ་བེ་ཨོ་འགྲོ་ཅིག་ལ་ཡི་དུ་ར། དེ་འདྲའི་འགྲོ་ཅིག་ཁྱིག་འདུག་བསྡད་ས་ཚང་མ་དེ་ལ་ཡོད་རེད། ས་ཆ་དཔེ་སྐྱིད་པོ་འདུག་འདི་ཕ་ཆོས་ཕྱོགས་ལ་འཛེག་ས་ཡོད་རེད་ཡ། གོམ་པ་རྒྱག་ནས། པ་བའི་སེམས་ཅན་དེ་འདུག་མོ་ཊ་ཞུགས་ལས་དེ་ཞིག་དེ། འོ་འདི་ནི་མེ་ཏོག་དེ་ཚོ་ལྟ་ད་དཔེ། མིག་གིས་བལྟ་དགོས་མ་རེད་ད། ཁོ་རང་ངོ་ར་སྐྱེ་རྒྱུ་རང་བྱུང་ཟེར་མེ་ཏོག་དེ་ཚོ་དེ། མེ་ཏོག་ག་འདྲ་ཡག་པོ་སྐྱེ་ཤི་ད། མེ་ཏོག་སྙིང་རྗེ་མོ་ཞིག་སྐྱེ་དོ། ད་ལུང་པ་དེ་གི་མཐུན་རྐྱེན་ན་འདི་ར་ད་དཔེ་ཁོ་རང་། ཆར་པ་བརྒྱབ་མ་སོང་དཔེ་རྩྭ་ཚང་མ་དཔེ་ལྗང་ཐིང་ངེ་རེད་ད། སྔོན་མ་ང་ཚོ་གཟུགས་པོ་བཀྲུ་བ་བཀྲུ་ཡག་དེ་བ་ཆུ་རྒྱུག་ཆུ་ལ། ས་ཆ་འདི་ནི་ཡོད་ད། སྙོམས་པ་རེད་ལས་ས་ཆ་ད། ག་འདྲས་དེ་ད། Oh my God རེད་ད་ས་ཆ་ད། འོ་འདི་འདྲ་རེད་ཤག་ས། ངས་ག་རེ་བྱེད་ནས་ད་རེས་ཉིན་མོ་འདི་ད་ངས་དེ་ང་ཆོག་ར། འདི་རྗེས་ལ་གོམ་པ་རྒྱག་འགྲོ་ར་ཡིན། ངས་གོམ་པ་རྒྱག་ས་ག་འདྲ་ཡོད་མེད། འདི་མི་ཅིག་སུད་སི་དར་ལྕོག་སྐོར་བྱ་ཤི་དེ། དེ་སུད་སི་དར་ལྕོག་མཐོང་ད་ད། ཨོ་ཧབ་སུད་སི། དེ་འདྲ་རེད་ཤག་ཞུ་ཡ་ཡིན། ཁྱེད་རྣམ་པ་གལ་སྲིད་སླེབས་སྙིང་བྲོ་ན་ས་ཆ་འདི་ལ་མཁྱེན་རྟོགས་བྱེད་དུ་ཡིན་ད། སུད་སི་ལ་བཞུགས་མཁན་ཚོ་ལ་ཡང་། ད། སུད་སི་གི་ ཨ་བོ་ད་དེ་འདྲ་མང་པོ་ཉོས་ནས་ག་བྱེད། ཨ་བོ། ཁ་སི། སུད་སི་རྒད་པོ་བཟའ་ཚང་གཉིས་འདུག་ཨོ། དེ་ཁོ་གཉིས་རྒས་སོ་གོ་ནོ་འགྲོ་ད་ཚ་ཐུག་གི་མི་འདུག་ཟེར་དེ་རིང་ཉོས་ཡིན་པ། ཨ་ལས། ཁོ་ཚོ་མ་ལས། ད་དཔེ་མང་པོ་འདུག་འོ་ད་དཔེ་ཕྱུག་པོ་རེད་དོ། ད་འོ་དེ་རེད་འོ་དེ། ཨ། ཚབ་ཚོ་ལྕགས་དེ་དེ་ལྕགས་ཟ་དེ་དེ་ཟ། མི་དེ་ཚོ་ལ་རེད་ད་སུད་སི་ལ་རྟ་ཡིན་ན་དཔེ་ཕྱུག་པོ་རེད་ད། ད་ཨ་བུ་ལ་ད་རྟ་ད་ད། རྟ་གཅིག་ལ་གཅིག་རྫི་ག་དོ། རྟ་ལ་འོ་ས་ས་ཀྱང་རྩྭ་སྤྲད་གཡོག་པོ་རྒྱུག་ལས་སླ་མོ་ཡོད་མ་རེད་ད། ད་པེ་ཤ་ཡི་བཞག་ས་ཡོད་གི་མ་རེད་ཨ་བུ་ལ་ད། ད་པེ་ཤ་ད་དེ་འདྲ་འདྲ་དེ་རེད་ད། པེ་ཤ་ད་དེ་དཀའ་ངལ་མི་འདུག་མི་འདོང་བའི་དཀའ་ངལ་འདྲ་རེད། ད་རྟ་དེ་བཙོང་ཡ་ཡིན་ག་རེ་ཉར་ཡ་ཡིན། ད་ལོ་ཁ་ཤས་དེ་འདྲ་ཉར་ཡ་ཡིན། ཡ་ཡ། ཡིན་དེ་རེད་ལོ་ཁ་ཤས་རིང་བསམ་ནོ་ད་དེ་རེད་ད་གཡོག་ཐུབ་མ་ཐུབ་ན་བཙོང་ཡ་ར། ད་ཨ་བུ་ལ་རྟ་ནི་འདུག་རི་སྒང་ལ་ཚོང་ཁང་ནི་འདུག་ད་པེ་ཤ་དཔེ་འདུག་ཨ་བུ་ལ་ད། ད་དངོས་གནས་བྱས་ན་ད་ཆེ་དེ་འདྲ་འདྲ་ཡག་པོ་འདུག་བསམ་པ་རེད་དེ་དེ་རང་འདོད་པ་ཟེར་ཡ་དེ་གང་ཡང་མི་འདུག་ཨ། རེད་དོ། དེ་དེ་རང་དེའི་མགོ་ལ་རང་དེའི་མགོ་ལ་ཉལ་ཚར་ལེན་བས། སྐྱིད་པོ་གཏོང་བ་དུས་ཚོད་རག་གི་མི་འདུག་ད་ད་ཕ་ག་ལེ་མེད་མི་བཟོ་ན་ཡག་ཤོས་རེད། ད་སྐྱིད་པོ་དེ་བཏང་བ་རོ། ད་ཞེ་དྲག་ཞེ་དྲག་བ་ས་མ་རེད་ད་མེད་སོ་བསྡད་ན་དྲག་ས་རེད། ད་ག་ལེ་འགྱ་པེ་ཤ་ནས་བྱས་ཚར་རེད། བྱས་ཙང་ད་ད་འགྲོ་ཡི་དུས་ཚོད་རེད་ད། རེད་ད་དངོས་གནས་རེད་ད་མི་ཚེ་གཅིག་མ་ཤེས་མ་རོ། མེད་མི་བཟོ་གཙང་མ་བཟོ་གི་ཡིན་ད། དངོས་གནས། དངོས་གནས་ཡིན། ད་ཉོ་མཁན་ནང་ཁུལ་འབྲེལ་བ་བྱེད་རོགས། ཡ་འདི་ཁྱོད་ཚོ་དགོས་ཉེན་ད་ཐེ་ཆུང་ག་འདྲ་དགོས་ན་ཡོད། ད་དཀར་པོ་དེ་མགྱོགས་པོ་འགྲིམ་ས་རེད་བསམ་གི་འདུག་ད་དཀར་པོ་དེ་ཆུང་བ་རེད། ཆུང་ཆུང་དེ་བ་ཏ་སི་རེད། ད་ཆེ་བ་དེ་སེ་དགོས་ན་ཆུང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 ་དེ། ད་ཁ་ཤས་སུད་སི་གང་དེ་འདྲ་ཅིག་ཚ་ཡ་དགའ་པོ་འདུག་ཨ་ལས། ང་དེ་དེ་ཤེས་ཚུ་ལྕགས་ག་ས་ག་ས་འགྲོ་འོང་ཡ་ཞེ་དྲག་མེད་ར། ཡ་ཡ། འོ་དེ་འདྲ་འདྲ་དེ་ནས་དགོས་ཉེན་འདྲ་འདྲ་འབྲེལ་བ་བཟོ་དགོས་རོགས་ཅིག་ཁ་དྲོ། འོ་ལགས་སོ་བཀའ་དྲིན་ཆེ། ཁྱིམ་ཉག་ག་མ་ཡིན་ནོ། ད་དེ་འདྲ་རུ་ཕ་ཡུལ་ལས་སུ་ད་བོད་ཕྱོགས་ལ། ཕ་ཡུལ་རང་སྐྱོང་ལྗོངས་ལ་འགྲོ་དུས་ཡོད། ད་བོད་ཟེར་ནས་ས་ཆ་དེ་འདྲའི་ཅིག་འགྲོ། མེ་ཏོག་དེ་ཚོ་ལྟ་དང་། ཆུ་དེ་ཚོ་ལྟ་དང་མ་ཡིན་ནོ་ཆུ་གཙང་། ས་ཆ་སྐྱིད་པོ་ག་འདྲ་དེ་ད་སུད་སི་ལ་ན་ད། སུད་སི་གི་ཨ་འུ་འབྲོག་པའི། འབྲོག་པའི་ས་ཆ་ལ་ད་སྐྱིད་པོ་ཡོད་རེད་ད། དེ་རྒྱ་ཚོགས་ད་ཚང་མ། བྱང་ང་བྱང་གི་ཉན་ཉན་རོགས། འབྲོག་པའི་ས་ཆ་ལྟ་དང་ག་འདྲའི་ཆེན་པོ་དེ་ད། Oh my god ཆུ་དང་ནི་ཟིན་ད། ཧང་སང་ཡ་རོགས་ད་ཆུ་དེ་འདྲ་གཙང་། ཆུ་དཔེ་གསེར་ད། གངས་ཆུ་རང་རེད་ད། ཆུ་དཔེ་གྲང་མོ་ཧང་སང་ཡ། ཆུ་དཔེ་གཙང་མ་འདུག་ཧང་སང་ཡ་རེད་ད་ཆུ་དེ་ཚོ། ཁང་པ་དེ་ས་དེ་རྙིང་མ། རོ། དེ་ལ་གཟུགས་པོ་བཀྲུ་ན་འགྲིག་ས་རེད། དོ། ཁོ་ནས། ཧང་སང་ཡ་རེད་ད་ས་ཆ་དེ་མ་ཡིན་གོ། ད་བསམ་ཡུལ་ལས་འདས་པ་རེད་ས་ཆ་ད། ད་མི་མང་པོ་ཅིག་ཡང་། ཞལ་དེ་ག་ས་ཆ་དེ་འདྲ་མཐོང་ན། སེམས་པ་ཤོར་རེ་བྱོས། ཁོང་ཚོ་གོམ་པ་རྒྱག་འགྲོ་དུས་ཡ་དེ་རེད། ཧེ་ཀིང་རེད་ཧེ་ཀིང་ལས་ད་ཨིན་ཇི་སྐད། ཞི་བའི་གོམ་བགྲོད་འགྲོ་དུས་ད། ཨ་བོ་ང་ཚོ་ཞི་བའི་གོམ་བགྲོད། གོམ་པ་རྒྱག་ནས་འགྲོ་དུས་ད། ད་ཆུ་ད། ཟམ་པ་ད་རྙིང་པ་རྙིང་པ། ཨོ་ཡ་དེ་ཨ་བོ་ནོ་མ། ཧབ་ཏྲ་ཧབ་ཏྲ། ཧབ་ཏྲ་མཉམ་དུ་འགྲོ་དེ་ཧབ་ཏྲ། ཨོ་ཡ། ག་འདྲ་དེ་ཟམ་པ་དེ་རྙིང་པ་རྙིང་པ། དེ་འདྲ་སུད་སི་ས་ཆ། Oh my god གོམ་པ་རྒྱག་འགྲོ་ས་ད། གཟུགས་པོ་ལ་ཏིས་ཏིས། དོ་སྣང་སྤྲད་དེ་དཔེ་གལ་ཆེན་པོ་རེད། ད་གཟུགས་པོ་ལ་དེ་ཏིས་ཏིས་དོ་སྣང་སྤྲད་དེ་དཔེ་གལ་ཆེན་པོ་འདུག་ཁ་ཡིན་ས་གོམ་པ་རྒྱག་ཞེ་དྲག་མ་འགྲོ་རོགས། དབུགས་ལ་ཡི་དཀའ་ལས་སྤྲད་ཀྱི་འདུག་ཡིན་ས་ཏིས་གོམ་པ་རྒྱག་ལས་ཟེར་རྐང་སྟེགས་ཡོད། ཟླ་བ་ཕ་ཡི་ཀེམ་པིང་ལ་ཉེ་ཡིན་པ། ད་ཁོང་ཚོས་ཆུ་ཚོད་10་པ་སླེབས་སོང་ཁུར་དུ་ཁུར། ངས། ཨ་ཞོགས་ཀས་ཡན་ལག་རྩམ་པ་ཟ། ད་ཁོང་གཉིས་ཡར་རི་སྒང་ལ། ཕི་ལུས་ཅན་གོམ་པ་རྒྱག་འགྲོ་དུས་ཡ། གཙོ་བོ་དེ་གཟུགས་པོ་ལས་དེ། གལ་ཆེ་ཤོས་འདྲ་བོ་ཅིག་རེད་ཤག་པེ་ཤ་ལས་དེ་དེ་མི་གི་གཟུགས་པོ་རང་། པེ་ཤ་རང་ལ་ཤུགས་མ་སྤྲད་བྱས། སོ་སོ་གིས་ད། མི་ལུས་རིན་པོ་ཆེ་དེ་དངོས་གནས། རྩ་ཆེན་པོ་བྱས་ནས་ཏིས་ཅིག་འགྲོ་ཐུབ་ན་ཡག་པོ་ཡོད་བསམ་གི་འདུག་ར། གཟུགས་པོ་ལས་དེ་དངོས་གནས་གསུམ། ད་འགྲོ་ར་ཤི་ནི་ཧ་གོ་འདུག་ད། ད་ངས་དང་པོ་འགྲོ་དུས་ཏིས་དཀའ་ལས་འདུག་ར་དབུགས་འགག་ནས། ད་ཡ་ཡ་ལས་ར་ཏིས། མ་ཆགས་སོང་། ཨོ་ཡ། ད་དེ་འདྲ་ཞིག་འགྲོ་དུས་ད་རེ་གང་། ད་ནི་ཚང་མ་ལ་དངོས་གནས། རྒྱ་གར་ལ་བཞུགས་མཁན་ཕྱི་རྒྱལ་ལ་བཞུགས་མཁན། དེ་འདྲ་ཏིས་ཏིས། སོ་སོ་གཟུགས་པོ་ལ་དུས་ཚོད་སྤྲད་ནས། གོམ་པ་རྒྱག་རོགས་གནང་ཞུ་ཡ་ཡིན། དེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ང་རང་གི་འདི་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་སོང་། འོ་འདི་ནས་མེད་ཆ་ནས་ཁྱེད་རྣམ་པ་ལ་ཤེར་བྱེད་ཀྱི་ཡོད། རྩྭ་དང་རྩྭ་དང་རི། ཧང་སང་ཡང་སྐྱིད་པོ་རེད། འོ་ཡ་ཧ་ཏེ་ངི་ན་བྱུང་རྗེས། ཆུ་དེ་ཚོ་གཙང་རེད་ད། དཀོན་མཆོག་གསུམ་ལུང་པ་དེ་གི་ད། སུད་སི་གི་མཐུན་རྐྱེན་འཛོམས་ཟེར་ན་དཔེ་རོ་ད་དཔེ་གད་སྙིགས་སྐོར་མཐོང་ཡ་ཡོད་མ་རེད་ད། དཀོན་མཆོག་གསུམ་ལུང་པ་དེ་གི་ཧང་སང་ཡ། དཔེ་མི་སྲིད་པའི་སྐྱིད་པོ་ས་ཆ་དེ་ཡོད། ས་ཆ་དེ་གོམ་པ་རྒྱག་ས་ཡག་འདུག་ད་ས་ཆ། ས་ཆ་སྐྱིད་པོ་འདུག་གནམ་གཤིས་ཡག་འདུག་ད་རིང་ད། ད་རིང་དངོས་གནས་སུད་སི་གི་ས་ཆ། འདི་ཨ་བུ་ནས་ཕར་ད། ཊིག་ཊོག་བཟོས་བསྡད་ཤག་རེད་ཊིག་ཊོག་ཨ་བུ་ཊིག་ཊོག་ཤེས་ར། ད་ང་ནི་ཊིག་ཊོག་ཞེ་དྲག་བཟོ་གི་མེད། Mine is YouTuber, YouTube རེད། YouTube vlog། ད་ནི་ངེད་ཀྱི་iPhone་17 Pro Max ནས་ཞུ་གི་ཡོད། བི་ཌིའོ་གཙང་མ་ཡིན་ན་བ་ལ་དགའ་རྟགས་སྤྲད་རོགས་བྱེད། ཁྱེད་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡོད་ར། དེ་ནས་ཁ་སང་ངེད་ལ་ངས་རྒྱ་གར་གྱི་བརྙན་ཐུང་མང་པོ་བླུགས་ཡོད་རེད། ཚང་མ་གཟིགས་རོགས་གནང་། ད་སུད་སི་གི་བརྙན་ཐུང་འགོ་བཙུགས་དགོས་རེད་ཞུ་ཡ་ཡིན། ད་སུད་སི་གི་དེ། ངའི་ཁང་པ། My house tour ལ་འདི་སྟོན་ག་བྱེད་ན། འོ་འདི་འདྲ་བོ་རེད་ཤག་དངོས་གནས་སམ་ཡུལ་ལྗོངས་འདི་ཚོ་དཔེ་མི་སྲིད་པའི་གཙང་མ་དང་སྐྱིད་པོ། འོ་འདི་འདྲ་རེད་ཤག་ཞུ་ཡ་ཡིན། ད་རི་སྒང་སླེབས་ཚར་རྗེས་ལ་དངོས་གནས་སམ་སེམས་པ་དེ་ལྷོད་ལྷོད་འདྲ་བོ་ཆགས་ཀྱི་འདུག་ད། ད་ང་ཚོ་དུས་རྒྱུན་དུ་ད། ལས་ཀ་ལས་ཀ་ལས་ཀ་ཉི་མ་ལྔ་ལས་ཀ་བྱེད་ཡོད་ག་ལ། ཉི་མ་གཉིས་དེ། སོ་སོ་རང་གི་གཟུགས་པོ་དོན་དག་བསྟུན་ནས་ཕེབས་ཐུབ་ན་སྐྱིད་པོ་ཡོད་རེད་བསམ་གྱི་འདུག་རི་སྒང་ལ་མེ་ཏོག་དེ་ཚོ་ལྟ་ད། མེ་ཏོག་བཏབ་ཡོད་མ་རེད་ད། དེ་ཚང་མ་རང་བྱུང་། སོ་སོ་སོའི་སྐད་སྐྱོར་དེ། རང་བྱུང་རང་བྱུང་། ག་འདྲས་འདུག་ད། ས་ཆ་ག་འདྲས་འདུག་ཞུ་ཡ་ཡིན་ཁྱེད་རྣམ་པ་ཚང་མ། ས་ཆ་ཡག་པོ་ཡོད་ན་ཡག་པོ་འདུག་ལབ་ནས། བ་ལ། དགའ་རྟགས་དང་མཆན། ངེས་པར་དུ་གནང་རོགས་གནང་། ཁ་སང་ངེད་ལ་རྒྱབ་སྐྱོར་གནང་པ་ནང་བཞིན་གྱི་བརྙན་ཐུང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་གི་འདུག་ཚང་མ་ལ། ཇེ་ལེ་སི་ད་དུང་འགྲོ་དེ་ད་དུང་ཡར་སླེབས་མི་འདུག་ད་ཨ་བུ་ཐང་ངལ་གསོ་ཅིག་རྒྱབ་སྟེ་ད་ང་ཚོ་ངལ་གསོ་རྒྱབ་དེ་ཡོད། དངོས་གནས་སོ་ས་ཆ་སྐྱིད་ད་མེ་ཏོག་འདྲ་མི་འདྲ་སྐྱེས་ད་ད་དེ་མེ་ཏོག་མེ་ཏོག་འཕགས་པའི་མེ་ཏོག་མ་འདྲ་ཞིག་ད་དེ་མེ་ཏོག་ད། ཁོ་སྙིང་རྗེ་མོ་འདི་ནི་སྐད་འདུག་གོ་ད་དེ་སེམས་ཅན་གྱི་སྐད། བ་ཕྱུགས་འདི་ཚོ་ད་དེ་རྩ་རླུང་དང་ར་རླུང་སང་ཚ་ས་དེ་ད་ད། ས་ཆ་སྙོམས་པ་རེད་ཤག་ལ་ཡིན་ད། འོ་འདི་འདྲ་རེད་ཤག་ད། རི་རྩེ་སླེབས་སོང་། ད་ལས་ལས་བྱེད་འདི་བས་ད། ཨ་མ་མ་ད་རིང་ད་དངོས་གནས་ཐང་ཡོད་ཆེས། རི་ག་རི་ཙམ་ཡིན་པ་གང་ཡིན་ཟེར་ན་ང་དེ། ད་དེ་ཕྱི་ཆགས་འགྲོ། ཡག་པོ་ལྟ་རོགས། རྒྱགས་པ་ཤུགས་ཆག་དང་དབུགས་དེ་དཀའ་ལས་འགྲིག་འདུག་དབུགས་ཀྱི་དཀའ་ལས་འགྲིག་འདུག་འགྲོ་དུས་དཔེ་དཀའ་ལས་འདུག་ར། རྒྱ་གར་ལ་མ་ས་ལ་དེ་ཚོ་མང་དྲགས་ཡིན་ཟེར། ཞག་ཚི་མང་དྲགས། དེ་ཟེར་ཡ་མ་འགྲོ་ར་དཔེ་དཀའ་ལས་འདུག་ད་དབུགས་ས་ཡག་འགྲོ་སོང་། ང་འགྲོ་ཐུབ་མ་ས་དེ་དེ་དེ་ཡིན་པ། ཨོ་ཟ་ཚ་ཡིན། ད་སྔོན་མ་ནས་ཞུགས་འགྲོ་དུས་ཡོད་ར། ད་དཔེ་གཟུགས་པོ་སྐྱོ་ཆགས་ཤག་ད་རྒན་གོག་ཆགས་ཚར་འདུག་ད། ད་ཤེས་རབ་007་རྒན་གོག་ཆགས་ཤག་ཞུ་ཡ་ཡིན། ད་དངོས་གནས་གཟུགས་པོ་ལ་འཕྲོད་བསྟེན་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དུས་ཚོད་དེ་གོམ་པ་ཏོག་ཙམ་རྒྱག་དགོས་འདུག་ཞུ་ཡ་ཡིན། དེ་གོམ་པ་མ་རྒྱག་ན་ང་འགྲོ་ལྷག་དེ་ད་དེ་ད། ཨ་འུ་ནས་ས་ཡིན་ནས་འགྲོ་ཚར་ས། ཨ་བ་འགྲོ་ས་འུ་ད་ད་ང་དེ་དེ་དེ་ཡ། ཨིན་ཇི་དེ་ཚོ་ད་སེ་ཀལ་ལྕགས་ཐག་བཏང་ནས་ཞུགས་ལེགས་འདུག་ར། ལྕགས་ཐག་བཏང་ནས་ཡར་འགྲོ་གི་འདུག་མར་ལེགས་འདུག་ཨིན་ཇི་དེ་ཚོ་ད་ཝའོ། གཟུགས་པོ་ལ་ཡ་ཡི་དོ་སྣང་འདུག་ད་ང་ཚོ་གཟུགས་པོ་དོ་སྣང་བྱེད་རན་མ་རེད། ཐུགས་རྒྱུན་དེ་ཤ་འགྲོ་མང་པོ་ཟ། ཁ་ལག་ཚང་མ་ཞག་ཚི་ཅན་གྱི་ཟ་དེ་ནས། རི་ཁ་འཛེག་དུས་དཀའ་ལས་འདུག་བ། འོ་འདི་འདྲ་རེད་ཤག་གཙོ་བོ་དེ་འཕྲོད་བསྟེན་བྱས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ཞུ་ཡིན་རོགས། དུས་ཚོད་ཡོད་ན་རོགས་ངེས་པར་དུ་འཕྲོད་བསྟེན་གནང་རོགས་གནང་། མང་ཙམ་འགྲོ་རོགས་གནང་། ནང་ལ་བསྡད་མ་སྡོད་རོགས་གནང་ཞུ་ཡིན། ནང་ལ་བསྡད་ན་ད་དཀའ་ལས་ཡོད་རེད་ད། འདི་ནས་རླུང་བུ་ཧྥེ་རེཤ་ཧྥེ་རེཤ་ཡ། རླུང་བུ། ཆུ་རྒྱུག་ཆུ། རླུང་བུ་འདི་ཚང་མ་འཇིབ་ར། Oh my God. རླུང་བུ་དེ་ཡ་དེ་སྐྱིད་པོ་དེ་ཡ། རླུང་བུ་གསར་པ་ནང་ལོགས་ལས་རྙིང་པ་མ་བཏང་བར་ད། Oh my God. ད་སུད་སི་ལ་ད་ལོ་དམག་སྐད་ཡག་པོ་སྐད་དེ་ད། ལུང་པ་འདི་གི་དམག་སྐད་དེ་འདྲའི་སྤྲོ་བོ་སྟབས་དགོས་ད་སུད་སི་ལ་ཡ། སུད་སི་གི་དམག་སྐད་དེ་ཚོ་དེ་ད་ག་འདྲའི་ཡག་པོ་སྐད་ཤག་ལོ་ཏོག་ཡག་པོ་འདུག་ལུང་པ་འདི་ལ། དམག་སྐད་ད་ག་འདྲའི་ཆེན་པོ་སྐད་ཤག་ད། ཨང་སེ་དམག་སྐད་ཡག་པོ་སྐད་ཤག་ད་དམག་སྐད་ཡག་པོ་སྐད་འདུག་ཨང་ཡ་ད་དེ། ད་འུ་ལ་ཞིང་ཁ་དེ་འདྲའི་མང་པོ་བཏབ་ཤག་ད་ཁོང་ཅག་སོང་། ཨའུ་ད་ལོ་ལོ་ཏོག་ཡག་པོ་འདུག་ད་ལོ་དུ་ཡག་པོ་ར་ཡ་ར་མ་སོང་ད། དངོས་གནས། ཆུ་སྐམ་པོ་ར། ལོ་ཏོག་ད་དཔེ་ཡག་པོ་སྐྱེ་དང་སྐྱེ་ད། སྐྱེ་ཚུལ་ད་དཔེ་ཡག་ད་རྟ་པ་ཞག་པོ་10་རེ་ལོ་10་རེ་མཆོད་དགོས་རེད། ད་གཞིས་ཆགས་ཁག་ལ་ལོ་ཏོག་དཔེ་དཀོན་པོ་དེ་ཟ་འུ་ལོ་ཏོག་དེ་འདྲ་བཏུང་བ་ཕྱུག་པོ་ཞོ་རེད་ད་ད། ད་ལོ་ཏོག་མི་ཤ་འདུག་མི་ཤ་ད་གཙོ་ཆེ་དཀའ་ལས་རྒྱག་ཐུབ་ཀྱི་རེད། ཆུ་བཏང་ཆུ་བཏང་། རི་སྒང་ལ་རྟ་ཆེ་དེ་ཞིང་ཁ་ཆེ་ཨ་འུ་ཞིང་ཁ་དཔེ་ཆེན་པོ་རེད་དོ། དེ་ཨེ་ཀར་ག་ཚོད་ཡོད་རེད་ད་དེ་ལ། ཨ་ན་ཨེ་ཀར་4་ཡོད་རེད། ཨ་མ། ག་ལེ་རེད་ག་ལེ་ད་རྒན་གོག་ཨང་སང་ཡག་པོ་བཏང་ཤི། ད་ག་ལེ་ག་ལེ་ཕབ་སྤྲད་ཡ་ཡིན་ད་ལན་རེད། མེད་ད་ལས་ཐུབ་གི་མི་འདུག་དཔེ་ཡག་པོ་བཏབ་འདུག་ད་ཨ་ཁུ་དཀོན་མཆོག་གསུམ། ད་འུ་སུས་ཀ་རུ་ཁ་ཤས་ཀྱིན་ལོག་འགྲོ་ཡ་ར་ད། ད་ག་ལེ་ག་ལེ་ལོག་འགྲོ་ཆགས་ཀྱི་ད་ལས་ཀ་ལས་གི་མེད་ད། དཔེ་ཡག་པོ་སྐྱེས་འདུག་ད་མ་སྐྱེས་དེ་ཚོ་ད། མ་སྐྱེས་ལ་ག་རེ་ལས་ད་ཁོང་ཚོ་གི་མ་རྨོས་ལོ་ཏོག་ལས། མ་རྨོས་ངོ་ཐོག་ཕ་ཡུལ་མ་རྨོས་ལོ་ཏོག་མ་རྨོས་ལོ་ཏོག་ར་ད་དེ་ལ། ང་ཚོ་གི་མ་སྐྱེས་མ་སྐྱེས་ཟེར་མ་སྐྱེས་དེ་རྒྱ་གར་སྐད་འདྲ་བོ་ཡིན་ས་ར། འདི་མ་རྨོས་ལོ་ཏོག་ཡིན། མ་རྨོས་ལོ་ཏོག་ད་ག་འདྲ་ཡག་པོ་སྐྱེས་ཤི་ད། ཉིན་པ་རེ་བཞག་ནས་སུས་ད་ད། གནམ་གཤིས་ཚ་བོ་ག་ཚོད་ན་ཞིང་ཁ་ཡག་པོ་སྐྱེས་འདུག་ད།